ཨ་རིའི་གྲོང་ཁྱེར་ནིའུ་ཡོར་ཁ་ལ་འཛམ་གླིང་རྒྱལ་སའི་མཚན་སྙན་གྲགས་ཡོད་ལ། བོད་ཀྱི་དཔེ་མཛོད་ཁང་ཞིག་ནི་འཛམ་གླིང་རྒྱལ་སའི་ཆ་ཤས་ཤིག་ཏུ་གྱུར་ཡོད། དཔེ་མཛོད་ཁང་དེ་ནི་བོད་ཀྱི་སྲོལ་རྒྱུན་རིག་གནས་ཀྱི་དཔེ་མཛོད་ཁང་ཞིག་མིན་ཞིང་། གྲོང་ཁྱེར་དེ་གི་སྤྱིའི་མི་གྲངས་ཀྱི་བརྒྱ་ཆ་1་ཀྱང་མི་ཟིན་པའི་བོད་པ་རྣམས་ལ་ཆེད་དུ་དམིགས་པ་ཞིག་ཀྱང་མིན། སྐུ་ཞབས་པད་མ་འབུམ་ལགས་ནི་ལབ་ཙེ་དེང་རབས་བོད་ཀྱི་རིག་གཞུང་དཔེ་མཛོད་ཁང་གི་འགན་འཛིན་ཡིན་པ་རེད། ད་དེང་སང་ལྷག་པའི་ཤུགས་ཆེ་བ་ཅིག་ཆོས་ལུགས་དང་མ་འབྲེལ། ཁོ་གི་བརྗོད་བྱ་ཆོས་ལུགས་དང་མ་འབྲེལ་བ། དེ་རྩོམ་མཁན་དང་དེ་བསམ་བློ་གཏོང་མཁན་ཆོས་ལུགས་ཆོས་པ་དང་མ་འབྲེལ་བའི་སྒོ་ནས། ང་ཚོ་སྤྱིར་བཏང་མི་སྐྱ་བོ་ཅིག་ཆོས་མ་ཡིན་པའི་སྒོ་ནས་ད་ང་ཚོ་མྱི་ཚེ་སྐྱེལ་སྟངས་ཀྱི་སྒང་ནས་རིག་གཞུང་ཅིག་ཆགས་ཡོད་རེད། ན་ད་དེང་སང་ང་ཚོ་དཔེ་མཛོད་ཁང་གཉིས་ཡོང་ན་མང་གི་ཡོང་ན། ཨ་ནི་ང་ཚོ་འདི་དེང་སང་གི་རིག་གནས་ཀྱི་དཔེ་མཛོད་ཁང་ཆོས་དང་འབྲེལ་བ་མེད་ན། ད་ཕྱི་རྒྱལ་གྱི་མྱི་མང་ཧང་སང་གི། བོད་ལ་ཆོས་མ་ཡིན་པའི་རིག་གནས་ཡོད་ནི་རེད་ཟེར་ནས། ལབ་ཙེ་དཔེ་མཛོད་ཁང་འདིར་འཛམ་གླིང་ག་ས་གང་དུ་ཉེ་ཆར་པར་སྐྲུན་བྱས་པའི་བོད་ཀྱི་དེང་རབས་རིག་གནས་དང་འབྲེལ་ཡོད་ཀྱི་དཔེ་དེབ་ཁྲི་ཕྲག་མང་པོ་ཞིག་བསྡུ་རུབ་བྱས་ཡོད་ལ། ཞིབ་འཇུག་པ་རྣམས་ལ་ཆབ་སྲིད་ཀྱི་ཕྱོགས་ལྷུང་མེད་པར་རྒྱུ་ཆ་མཁོ་སྤྲོད་བྱེད་བཞིན་ཡོད་ཟེར། ཏཱ་ལའི་བླ་མ་གི་མི་ཚེ་ཟིན་ཐོ་ཟིག་དེ་མོ་ཟིག་ང་ཚོའི་ཆ་ག་གི་རིག་གི། ཁྱེད་ཀྱིས་འདི་ར་འདི་འཇོག་ཐུབ་གི། ང་ཚོ་རྒྱ་མིའི་དཔོན་པོ་ཟིག་རེད། ང་ཚོ་དེ་ར་དེ་འཇོག་ཐུབ་བ། རྡ་རམ་ས་ལ་གི་ཀྲུང་གོ་སྐྱོན་བརྗོད་གི་ནང་འཇོག་ཐུབ་བ། རྒྱ་མིའི་རྡ་རམ་ས་ལ་སྐྱོན་བརྗོད་གི་ནང་འཇོག་ཐུབ་བ། ང་ཚོ་དཔེ་མཛོད་གི་ལས་དཔེ་མཛོད་འདི་ཞིབ་འཇུག་ཁང་ཟིག་ཡིན་པའི་ངོས་ནས་ཕྱོགས་ཞེན་རྩ་བ་ཉིད་ནས་འཛིན་གི་མེད། གྲོང་ཁྱེར་ནིའུ་ཡོར་ཁི་ནི་འཛམ་གླིང་ལྟ་སྐོར་བ་རྣམས་ཡོང་ས་གཙོ་བོ་ཞིག་ཡིན་ལ། རྒྱལ་སྤྱིའི་བོད་རིག་པ་ལ་ཞིབ་འཇུག་གནང་མཁན་རྣམས་ནི་རྒྱུན་པར་གྲོང་ཁྱེར་འདིར་ཡོང་བཞིན་པའི་རྐྱེན་གྱིས། ཁོང་རྣམ་པ་ལ་བོད་ཕྱི་ནང་གཉིས་ཀའི་རྒྱུ་ཆ་མཁོ་སྤྲོད་བྱེད་ཆེད། ལབ་ཙེ་དཔེ་མཛོད་ཁང་ནི་ཨ་རིའི་འདུ་འཛི་ཆེ་བའི་གྲོང་ཁྱེར་ནིའུ་ཡོར་ཁི་གི་ལྟེ་བ་རུ་ཚུགས་ཏེ། རྒྱལ་སྤྱིའི་སྟེང་གི་དཔེ་སྐྲུན་ཁང་དག་ནས་ཉེ་ཆར་པར་དུ་བསྐྲུན་པའི་བོད་ཀྱི་རྩོམ་རིག་དང་རིག་གནས་ཀྱི་དཔེ་དེབ་མང་པོ་བསྡུ་རུབ་བྱས་ཡོད་ཟེར། ད་བོད་ཀྱི་ནང་ན་རིག་གནས་རྩོམ་མཁན་མང་ནི་རེད། ཞིབ་འཇུག་ཡེད་མཁན་མང་ནི་རེད། དེ་ཚོ་གང་ག་གི་རིག་གནས་ཀྱི་འབྲས་བུ་དཔེ་ཕུན་སུམ་ཚོགས་པ་རེད། ད་དེང་སང་གི་འདི་མོ་ལོ་15-20་ནང་གི་འབྲས་བུ་འདི་འདྲའི་མང་པོ་ཟིག་ལོ་ཉུང་ཉུང་འདི་འདྲའི་འབྲས་བུ་མང་པོ་ཟིག་སྔོན་མ་གི་ལོ་བརྒྱ་ཕྲག་ནང་མ་ཐོན་པ་ཟིག་ན་ར་ཕལ་ཆེར་ད་ཅིག་བཤད་ལབ་པ་མི་འགྱོ་འདུག་ཚད་དེ་མོ་ཟིག་རེད། དེ་ན་ཁོ་ཚོ་ཡང་ད་ང་ཚོ་ལྷག་པའི་གཞས་ཞབས་བྲོ་གི་ནང་ན་ད་ཕྱི་ཚོ་ན། ད་ནང་གི་གཞས་ཞབས་བྲོ་གི་ཕྱི་ཚོ་གི་ཤུགས་རྐྱེན་ཐེབས་ཡོང་གི་ཡོད་རེད། དེ་རིགས་ད་ཚོ་ཡང་ཁོ་ཚོ་ར་ཕྱི་ཚོ་ཡོང་ཁོ་ཚོ་གི་མྱི་ར་ངོ་མ་ཐུག་བསམ་ཚུལ་བརྗེ་རེས་ཡེད། ཁོ་ཚོ་ཉམས་མྱོང་དེ་ཅིག་བཤད། ཕྱི་ཚོ་གི་དགའ་ནོར་ག་ཐུག་ཡང་དེ་མོ་ག་ས་ཆ་ཟིག་ར་ཡོད་ན་ཧྲ་གི་བསམ། བོད་ཕྱི་ནང་གཉིས་ཀྱི་སྒྱུ་རྩལ་པ་མང་པོ་གདན་འདྲེན་བྱས་ནས་ལྷན་ཅིག་ཏུ་འཁྲབ་སྟོན་བྱེད་པ་ནི། ལབ་ཙེ་དཔེ་མཛོད་ཁང་གི་རིག་གཞུང་ལས་འགུལ་གཙོ་བོ་གཉིས་ལས་ཁྲོན་པའི་རིག་གཞུང་ལས་འགུལ་ལམ། ཡང་ན་དཔྱིད་ཀའི་ལས་འགུལ་དེ་ཡིན་ལ། ལས་འགུལ་དེ་གི་ནང་དུ་དགོད་བྲོའི་གཏམ་གླེང་ངམ་ཁ་ཤགས་ཀྱི་འཁྲབ་སྟོན་དང་། ལོ་སར་གྱི་གླུ་དབྱངས་འཁྲབ་སྟོན་སོགས་གོ་སྒྲིག་བྱས་དང་བྱེད་བཞིན་ཡོད། བོད་ཤིང་བྱའི་ལོ་སར་དགོང་ཚོགས་ཀྱི་སྟེང་དུ། བོད་ནས་ཕེབས་པའི་སྒྲ་སྙན་གྱི་རྒྱལ་པོ་དཔལ་མགོན་ལགས་དང་། བོད་ཕྱི་ལོགས་སུ་ཡོད་པའི་རྟ་བོ་བློ་བཟང་དཔལ་ལྡན་ལགས། ནེ་ལུང་ཚེ་རིང་སྟོབས་ལྡན་ལགས་བཅས་ཀྱིས་ལྷན་དུ་འཁྲབ་སྟོན་བྱས་ཏེ། ལྟད་མོ་བ་རྣམས་ཀྱི་དགའ་བསུ་ཆེན་པོ་ཐོབ་པ་རེད། སེམས་པ་མ་ཆགས་སེམས་པ་ཅི་ཆགས་ཨ་ཅེ་ཨ། ལབ་ཙེ་དཔེ་མཛོད་ཁང་གི་རིག་གཞུང་ལས་འགུལ་གཙོ་བོ་གཞན་དེ་ནི་སྟོན་ཁར་སྤེལ་གྱི་ཡོད་ལ། དེ་ནི་དཔྱིད་ཀའི་ལས་འགུལ་ནང་བཞིན་སྤྲོ་སྐྱིད་རང་བཞིན་ལྡན་པ་འབའ་ཞིག་མ་ཡིན་པར། མཁས་ཚོགས་ཀྱི་ལས་འགུལ་ཟེར་བ་དེ་ནི་ཞིབ་འཇུག་གི་ངོ་བོ་ལྡན་པ་འབའ་ཞིག་རེད། ཕྱི་ལོ་2003་གི་ནང་རྒྱལ་སྤྱིའི་མཁས་ཚོགས་གདན་འདྲེན་གྱིས་མཁས་དབང་དགེ་འདུན་ཆོས་འཕེལ་སྐུ་འཁྲུངས་ནས་ལོ་100་འཁོར་བའི་རྗེས་དྲན་ཚོགས་འདུ་འཚོགས་པ་དང་། ཕྱི་ལོ་2005་ལ་བོད་ཀྱི་ཡིག་གཟུགས་འབྲི་སྟོན་གྱི་ཚོགས་འདུ་འཚོགས་པ་རེད། དེ་བཞིན་དུ་མཁས་པའི་གསུང་བཤད་ཀྱི་ཕྲེང་བ་ཟེར་བའི་ལས་གཞི་ཞིག་ཀྱང་ཡོད་པ་དང་། འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནི་ལབ་ཙེ་དཔེ་མཛོད་ཁང་དུ་ཕྱིན་པའི་ཉིན་མོ་དེར། བོད་ནས་ཕེབས་པའི་ལོ་རྒྱུས་མཁས་པ་དཀོན་མཆོག་ཚེ་བརྟན་ལགས་ཀྱིས་བོད་ཀྱི་ལོ་རྒྱུས་ཀྱི་ཐད་གཏམ་བཤད་གནང་བཞིན་ཡོད། ང་ཚོ་བོད་འདི་ཕལ་ཆེར་ནུབ་ཕྱོགས་ནས་མཚོ་སྔོན་འདི་ཁ་བ་མཐོ་སྒང་གི་ནང་ཡོང་ཟིན། དེ་ཆི་ཟིག་རྟགས་ཡོད་གི་ཟེར་ན། དེང་སང་གི་མངའ་རིས། གཙང་། དབུས། འདི་ནས་བ་གི་གནའ་རྫས་ཡོད་ན་ལོ་ཁྲི་ཚོ་5་གི་ལོ་རྒྱུས་ཡོད་གི། ནུབ་ཕྱོགས་ནས་མངའ་རིས་ཡོང་། མངའ་རིས་ནས་དལ་མོ་བྱས་མར་ར་གཙང་ཡོང་། གཙང་ནས་མར་ར་དབུས། དབུས་ནས་མར་ར་ཨ་མདོ། དེ་ན་དབུས་གཙང་ན་ལོ་ཁྲི་ཚོ་5་གི་ལོ་རྒྱུས་ཡོད་གི། ཨ་མདོ་ན་ལོ་ཁྲི་ཟིག་གི་ལོ་རྒྱུས་ཡོད་གི། དེ་གི་མར་ཡོང་ན་ལོ་སྟོང་ཚོ་6་གི་ལོ་རྒྱུས་ཡོད་གི། དེ་ན་འདི་གི་བོད་འདི་སྔོན་ན་གངས་ཅན་མཐོ་སྒང་འདི་བཟུང་བཏང་ད་ས་སེར་མཐོ་སྒང་མར་བཅང་གི་བསྡད་ཟེར། ལབ་ཙེ་དཔེ་མཛོད་ཁང་གིས་དཔེ་ཀློག་ཁང་དུ་ཕེབས་མཁན་རྣམ་པ་ལ་དཔེ་དེབ་སོགས་རྒྱུ་ཆ་མང་པོ་མཐུན་རྐྱེན་སྦྱོར་བཞིན་པར་མ་ཟད། ས་ཐག་རིང་པོ་ནས་ཡང་དྲ་ལམ་བརྒྱུད་དེ་དཔེ་མཛོད་ཁང་དེ་གི་རྒྱུ་ཆ་བེད་སྤྱོད་བྱེད་ཆོག་པ་བཟོས་ཡོད། ལབ་ཙེ་དཔེ་མཛོད་ཁང་དུ་ད་རུང་གློག་བརྙན་འཁྲབ་སྟོན་དང་འགྲེམས་སྟོན་སོགས་ཀྱི་བྱེད་སྒོ་ཡང་རྒྱུན་པར་སྤེལ་བཞིན་ཡོད་ལ། གསར་འཕྲིན་ཞིག་ཀྱང་འདོན་བཞིན་པ་དང་། དེ་གི་སྟེང་ལ་ལོ་2་ནས་5་བར་གྱི་བྱིས་པ་ལ་ཀ་ངོ་ཡིག་ངོ་ཤེས་པ་བྱེད་ཆེད་སྒྲུང་བཤད་ནས་གླུ་དབྱངས་ཀྱང་སློབ་བཞིན་པ་རེད། ལབ་ཙེ་དེང་རབས་བོད་ཀྱི་རིག་གཞུང་དཔེ་མཛོད་ཁང་དེ་ནི་དྲ་ལམ་ནས་བོད་དང་འབྲེལ་མཐུད་བྱས་ཡོད་པ་དེ་བས་རང་གི་འཇོན་ཐང་གསལ་སྟོན་བྱེད་ཐུབ་ཀྱི་མེད་ཕྱིར། མ་འོངས་པ་ན་བོད་ཀྱི་ནང་གི་དཔེ་མཛོད་ཁང་མང་པོ་དང་འབྲེལ་གཏུག་བྱས་ནས་ཕན་ཚུན་དྲ་རྒྱ་ཚུགས་རྒྱུ་ནི་དཔེ་མཛོད་ཁང་གི་འགན་འཛིན་པད་མ་འབུམ་ལགས་ཀྱི་རེ་སྨོན་ཡིན་ཟེར། ང་ཚོ་འདི་དཔེ་མཛོད་ཀྱི་ཤེས་ཡོན་དང་དཔེ་མཛོད་ཀྱི་ཉམས་མྱོང་དཔེ་ཕུན་སུམ་ཚོགས་པ་རེད། ང་ཚོ་འདི་སྟོབས་ཤུགས་ཆེན་པོ་རེད། བྱས་ཙང་ད་འདིའི་དཔེ་མཛོད་ད་དཔེ་མཛོད་ཁང་འདི་གཅིག་པོ་སྐྱོང་ངེས་དེ་ལས་ཁོ་གི་ནུས་པ་དེ་ཆུང་སོང་ཟེར། ད་མ་འོངས་པ་བོད་ཀྱི་ནང་སོང་དཔེ་མཛོད་ཀྱི་སྦྱོང་བརྡར་བཟོ་སྟེར་ཐུབ་ཀྱི་ན་སོ་བོད་ཀྱི་དཔེ་མཛོད་པ་རིགས་དེ་རྗེས་ཀྱི་ད་མ་འོངས་པ་ཕྱི་ནང་གཉིས་ཀྱི་ངི་ཆོ་ཆི་ཟིག་ཡོད་ན་ཁི་ཆོས་བེད་སྤྱོད་གཏོང་ཐུབ་ནི། ཁི་ཆོ་ཆི་ཟིག་ཡོད་ན་ངི་ཆོས་བེད་སྤྱོད་གཏོང་ཐུབ་ནི། ངི་ཆོས་ཧར་ཚུར་མཐུད་རྒྱབ་བསྡད་བཏང་ངས་ལས་ཀ་ལས་ཡིན་ན་ལས་ཀ་བསྐྱར་ཟློས་མི་ཡོང་གི། ལས་ཀ་སྤུས་དག་པོ་ཡོང་རྒྱུ་རེད། གཅིག་གཅིག་གི་འབྲེལ་ལམ་ཡོང་རྒྱུ་རེད། ཨ་ནི་ད་དེ་མོ་ཟིག་ང་རང་གི་ཧམ་པ་ཟེར་ན་མི་འདྲ། ཕུགས་བསམ་ཟེར་ན་མི་འདྲ། དེ་མོ་དེ་མོ་ད་དེ་མོ་གི་འདོད་པ་ཡོད། ཡོད་ར་ར། ད་ལྟའི་ཆ་ལ་ང་ཚོ་ད་ལྟ་གི་ལས་ཀ་ལས་གི་ནོ་འདི་ད་22་གི་འདུམ་འདི་མ་གི་ད་མ་འོངས་པ་ལས་མི་ལས་ཁྲོས་ཡང་ཀུན་ཕན་ཐེབས་རྩ་ཚོགས་པ་དང་དགོངས་སྐོར་ཞུས་ནས། ལབ་ཙེ་དཔེ་མཛོད་ཁང་ནི་བོད་ནང་དུ་རིག་གཞུང་རྒྱུན་གནས་ཡོང་བ་སོགས་ཀྱི་ལས་འཆར་མང་པོ་སྤེལ་བཞིན་པའི་ཀུན་ཕན་ཐེབས་རྩ་ཚོགས་པའི་ལས་ཚན་ཞིག་ཡིན་ཞིང་། དཔེ་མཛོད་ཁང་འདི་རུ་ད་ལྟ་དཔེ་དེབ་དང་དུས་དེབ་སོགས་ཁྲི་ཚོ་3་ཙམ་བསྡུ་རུབ་བྱས་ཡོད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིས་གྲོང་ཁྱེར་ནིའུ་ཡོར་ཁར་ཡོད་པའི་ལབ་ཙེ་དཔེ་མཛོད་ཁང་ནས།